དེ་སྦྱང་དགོས་པའི་རྒྱུ་མཚན་དེ་ང་རང་ཚོ་ཡི་མི་རིགས་ཀྱི་སྐད་ཡིག་ཅིག་རེད་བ། དེ་ཨ་ནི་མི་ཉམས་པ་རྒྱུན་འཛིན་བྱེད་ཡ་དང་གལ་སྲིད་ཉམས་པ་ཡོད་པ་ཡིན་ན་ཡང་སླར་གསོ་བྱེད་ཡ་གི་ཆེད་དུ་ལ་ཡ་དེ་སྦྱང་དགོས་རེད། ད་དེ་འོག་ལ་ཡང་ང་ཚོ་བྲིས་མེད། ཡིན་ནའི་ད་གཅིག་ནི་ག་རེ་ཟེར་ན་དེ་སྦྱང་དགོས་ཡ་གི་རྐྱེན་གཅིག་ག་རེ་ཆགས་ཀྱི་འདུག་ཟེར་ན། ང་རང་ཚོ་ཡི་ད་ལྟ་ང་རང་ཚོ་ཡི་མི་རིགས་ཅིག་ཡོད་རེད། ང་རང་ཚོ་ཡི་ད་ལྟ་གི་དུས་ཚོད་འདི། དེའི་ལས་ནས་ད་མ་འོངས་པ་ཡོང་བསྡད་ཡས་ཀྱི་ཕྲུ་གུ་དེ་ཚོ་ལ་ཡང་དམིགས་སུ་བཀར་བྱས་ནས་ཁོང་ཚོ་ལ་ཡང་ང་རང་ཚོ་གི་སྐད་ཡིག་དེ་མཁོ་སྤྲོད་བྱེད་ཡ་ཆེད་དུ་ལ་ཡང་ང་ཚོས་དེ་སྦྱང་དགོས་ཀྱི་འདུག་མི་འདུག་ད་གཅིག་དེ་འགྲོ་གི་རེད་འདུག་དྲི་བ་གསུམ་པ་དེ་ག་རེ་ཟེར་ན། དེའི་ལ་ཡང་ཁྱད་ཆོས་ག་རེ་ཡོད་རེད། ཁྱད་ཆོས་དེ་ང་ཚོ་ཡི་ད་ནི་དེ་ལ་རྡོག་རྡོག་ཅིག་བྲིས་བཞག་ཡོད་ད། ཁྱད་ཆོས་དེ་ང་ཚོ་ལ་ཡང་ད་ང་རང་ཚོ་ཡི་ནང་པ་སངས་རྒྱས་པ་ཨ་ནི་རྗེས་འཇུག་པ་ཡིན་ཙང་ཨ་ནི་ཚང་མ་ཡིས་ཨ་ནི་འདི་ལ་ཡང་སློབ་སྦྱོང་བྱེད་བསྡད་ཀྱི་ཡིན་ཙང་སློབ་སྦྱོང་བྱེད་ཡ་ལ་ཡང་ད་མ་ཚང་བ་མེད་པ་སྐད་ཡིག་མ་ཚང་བ་མེད་པ་ཨ་ནི་ཡོད་དེ་ཡིན་དེ་ང་རང་ཚོ་ཡི་བོད་སྐད་ཡིག་དེ་ཆགས་བསྡད་ཀྱི་ཡིན་ཙང་ང་ཚོ་འདི་ལ་ཡང་རྡོག་རྡོག་ཅིག་འདུག་སེ་བྲིས་བཞག་ཡོད། ཨ་ནི་ནང་པ་སངས་རྒྱས་པའི་ལྟ་གྲུབ་ལ་ཡང་མ་ཚང་བ་མེད་པ་ཡོད་པའི་རྒྱུ་མཚན་གྱིས་ང་ཚོ་ཨ་ནི་ག་རེ་ཟ་ཡོད་པའི་ཡོད་ཙང་འདི་ལ་ཡང་ཁྱད་ཆོས་འདི་ནས་ཅིག་ཚང་བསྡད་ཡོད། ལགས་སོ། ཐུགས་རྗེ་ཆེ།